བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་ནས་འཚམས་འདྲི་ཞུ་གི་ཡོད། ད་རིང་ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་20རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བརྟན་བཞུགས་བསྟར་འབུལ་དང་། ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་ལམ་ནས་སྐུ་ཡི་གོ་སྟོན་གྱི་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། སྐུ་ཡི་གོ་སྟོན་གྱི་མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ལྷ་ས་ནོར་བུ་གླིང་ཁ་ནས་བྲོས་བྱོལ་དུ་ཕེབས་སྐབས་མགོན་པོ་ཕྱག་དྲུག་པའི་སྐུ་མདུན་ལ་ཐུགས་སྨོན་མཛད་པའི་སྐོར་ཐུགས་དྲན་གསོ་མཛད་པ་དང་སྦྲགས། རྒྱ་གར་རང་དབང་ལུང་པའི་ནང་ཆོས་འབྲེལ་མཛད་རྒྱུ་སོགས་འབྱུང་བཞིན་ཡོད་ཅེས་དང་། ད་ཐེངས་བརྟན་བཞུགས་དང་གོ་སྟོན་གྱི་མཛད་སྒོར་ཆེད་དུ་ཕེབས་པའི་ནང་པའི་ཡུལ་ལུང་ཁག་གི་དགེ་འདུན་པ་དང་མང་ཚོགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུས་གནང་སོང་། གང་ལྟར་རྒྱ་གར་ཡར་ཚུར་དངོས་གནས་དྲང་གནས་ཀྱི་དཔེ་བདེ་སྐྱིད་ལྡན་པའི་ངང་ནས་ད་རྒྱ་གར་ལ་འབྱོར་རེད། ཨ་ནི་རྒྱ་གར་ནང་སླེབས་ནས་ཅིག་གི་སངས་རྒྱས་ཀྱི་ཆོས་སྐོར་འཛམ་བུ་གླིང་ག་ས་ག་ནས་དོ་སྣང་ཡོད་པ་ཚོ་ལ་ཡ་ནང་ཆོས་སྐོར་འགྲེལ་བཤད་རྒྱག་ཡ་རྒྱབ་བྱས། ཨོ་ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ཅིག་དངོས་གནས་དྲང་གནས་ཅིག་གི་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། རེད་དེ་ཡིན་ནའི་ཅིག་གི་སངས་རྒྱས་པའི་ཆོས་འདི་ནང་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཡ་ཡོད་བསྡད་པ། ཕྱི་དངོས་པོའི་གནས་ཚུལ་ཡིན་ནའི་དཔེ་ཕྲ་རགས་མང་པོ་བྱས་ནས་བཤད་ཡ་ཡོད་བསྡད་པ་འདི་ད་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ཨ་ནི་ང་ཡི་འདི་ཡི་འདི་སློབ་སྦྱོང་བྱས་ནས་ཞོགས་ཀས་ཡ་གཉིད་སད་པ་སད་མ་ཐག་ཨ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་སྐོར་བསམ་བློ་བཏང་བྱས་འདུག་ཟེར་ནས་ངའི་མི་ཚེ་བསྐྱལ་རེད། ད་དེ་ད་ང་ཚོ་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ནུབ་ཕྱོགས་ཀྱི་ད་ས་ཁུལ་དེ་ད་རེས་ཅིག་ག་སོ་ངའི་སྐྱེས་སྐར་ཟེར་ནས་མི་འདུག་དེ་འདྲས་ཀྱི་ཁྱེད་རང་ཚོའི་དད་པའི་ཨ་ནི་ཀུན་ནས་བསླངས་ཏེ་ཨ་ནི་ཅིག་ཚོགས་འདུ་ཚོགས་བྱས་འདུག་སེ་རེད། དེ་ནང་པའི་ཡུལ་གྲུ་ཁག་ནས་ཕེབས་པའི་དགེ་སློང་རྣམ་པ་གཙོ་བོ་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འཛམ་བུ་གླིང་གི་ཡུལ་གྲུ་ག་ས་ག་ནས་དེ་སླེབས་བསྡད་པ་ཨ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་དངོས་པོ་ལ་བརྟེན་ནས་འཛོམས་པ་མ་རེད། དངོས་གནས་དྲང་གནས་ཀྱི་དཔེ་དེ་ཆོས་ཕྱོགས་ཀྱི་ཐོག་ནས་སེམས་ཤུགས་སྐྱེད་བྱས་ཨ་ནི་ང་ཚོ་དེ་འཛོམས་པ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནའི་ད་ལོ་འདི་གི་དེ་རིང་ལ་ཡ་དཔེ་ཆ་བལྟས། ཨ་ནི་ཉིན་རེ་བཞིན་དུ་ཞོགས་ཀས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་མི་ཚེ་འདུག་སྐྱེལ་གྱི་ཡོད། སྐུ་ཡི་གོ་སྟོན་གྱི་མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་11ཐུན་མོང་ནས་མགོན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་མཛད་ཁུར་མུ་མཐུད་སྐྱོང་བཞེས་ཡོང་བར་གསོལ་འདེབས་དང་འབྲེལ་གཟེངས་རྟགས་འབུལ་ལམ་ཞུས་གནང་སོང་། ད་ང་ཚོ་ད་རིང་གོ་སྟོན་གྱི་རྟེན་འབྲེལ་མཛད་སྒོ་དང་ཨ་ནི་བརྟན་བཞུགས་ཆབས་ཅིག་བྱས་བྱས། ང་ཚོ་ད་ལྟ་འདུག་སེ་ནས་གོ་སྒྲིག་ཞུས་བྱས་ཨ་ནི་དེ་རིང་མཛད་སྒོ་དངོས་སུ་ཐུབ་པ་ཞིག་འདི་འདྲ་བྱུང་སོང་། དེ་ལ་ཡ་ད་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་10བྱས། ཨ་ནི་ནང་པའི་ག་རེ་ཟེར་དགོས་རེད། ཀོ་རི་ཡ་རྒྱལ་ཁབ་བྱས་བྱས་འདུག་སེ་བྱས་ནས་རྒྱལ་ཁབ་11གིས་ང་ཚོ་མཉམ་རུབ་བྱས་བྱས་གྲ་སྒྲིག་ཞུས་པ་ཡིན། མཛད་སྒོ་རྣམ་པ་འདྲ་པོ་འདི་ག་རེ་ཞུ་དགོས་རེད། ད་ལུང་པ་སོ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 འི་གི་ཨ་ནི་གཞས་ཡིན་ན་ཡང་རེད། ཆས་གོས་ཡིན་ན་ཡང་རེད། ཡང་ཅིག་འབུལ་ཚན་ཡིན་ན་རེད། དེ་འདྲའི་མང་པོ་ཅིག་གི་ཐོག་ནས་རིག་གཞུང་མཚོན་དོན་ཅིག་གི་དེ་འདྲའི་གི་རྣམ་པ་ཡོད་པ་ཞིག་བྱས་བྱས་ང་ཚོ་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་ང་ཚོ་གོ་བསྡུར་དེ་འདྲ་བྱུང་སོང་། གཞས་སྣའི་ནང་ལོགས་ལ་ཡིན་ན་ཡང་ག་རེ་ཞུ་དགོས་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་བརྟན་པའི་སྨོན་ལམ་ཡོད་པ། སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་ཡོད་པ། ད་ག་ནང་བཞིན་གྱི་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཡ་ཨ་ནི་ཡང་ཁོ་རང་ཚོ་ལུང་པའི་གི་དེ་འདྲས་ཀྱི་གཞས་བཏང་ཡ་གི་ལུགས་སྲོལ་ཞིག་འདུག་བ། ཨོ་དེ་འདྲས་འདྲ་པོ་མང་པོ་ཅིག་ང་ཚོ་གོ་སྒྲིག་ཞུས་པ་ཡིན་ལ། ང་ཚོ་ཐུན་མོང་གི་ཨ་ནི་གཟེངས་རྟགས་ཅིག་གོ་སྒྲིག་ཞུས་པ་ཡོད་རེད། ད་དེ་ལ་ཡང་ང་ཚོ་ཐོག་མར་ཨ་ནི་ང་ཚོ་ཕར་ཚུར་བཀའ་མོལ་ཞུས་དུས། ད་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་ཤིག་ཕུལ་ཡག་གི་ང་ཚོ་འདོད་པ་ཡོང་གི་འདུག་རྒྱུ་མཚན་གང་འདྲ་ཞིག་གི་ཐོག་ནས་ང་ཚོ་གཟེངས་རྟགས་ཕུལ་ན་ཞེས་དེ་འདྲའི་བཀའ་མོལ་བྱུང་། ཨོ་ཚང་མས་ཀྱི་ཨ་ནི་འདོད་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཆོག་ནས་སྙིང་རྗེ་གི་བཀའ་སློབ་འདི་ཧ་ལམ་ད་ལོ་40 50་རིང་ལ་ཡ་ཨ་ནི་རྒྱུན་མ་ཆད་པ་ཨ་ནི་ཕེབས་བྱས་དེའི་གི་ཐོག་ནས་འཛམ་བུ་གླིང་ནང་ལ་ཡ་གང་ཟག་སྒེར་སོ་སོ་ནས་བཟུང་སྟེ་འཛམ་གླིང་སྤྱི་ཡི་བར་དུ་ཨ་ནི་ཞི་བདེ་ཞེ་པོ་ཅིག་ད་ཕན་རླབས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ཡིན་ཙང་ནས་སྙིང་རྗེའི་གཟེངས་རྟགས་ཞེས་བྱས་ཨོ་དེ་འདྲས་ཀྱི་ཕུལ་ཡག་གི་འདོད་པ་བྱུང་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་གྱི་མཛད་སྒོ་འདིའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ལ་ཨེ་ཤི་ཡའི་རྒྱལ་ཁབ་11་ནས་ཁྱོན་དད་ལྡན་མི་མང་1300་ལྷག་ལྷན་འཛོམས་གནང་ཡོད་པ་རེད་འདུག།